ད་རིང་ང་ཚོ་ཅེབ་ཊར་21་དེ་ར། ད་ཚང་ང་ཚོ་སློབ་དེབ་དང་པོ་དེ་ཚར་འགྲོ་ར། ཡི་ལ་གིན་ཚོ་ག་ཚོད་ར་ཨེ་ན་ང་ཧ་མ་སོང་། ད་ང་ཚོ་ཡི་ག་ས་ཚིག་གྲུབ་ཅིག་བཟོ་ཐུབ་ཡས་ཡི་འདི་ང་ཚོ་ཕལ་ཆེར་སྦྱངས་ཚར་འགྲོ་གི་རེད། ག་ལ་ན་དུས་གསུམ་འདི་ང་ཚོ་དུས་གསུམ་འགྲོ་ཅིག་ད་ནམ་རྒྱུན་འགྲོ་ཅིག་ག་ལ་མི་ཅིག་ལ་གོ་བརྡ་འཕྲོད་ཐུབ་ཡས་འགྲོ་དེ་འདྲ་ཅིག་ང་ཚོ་སྦྱངས་ཚར་ར། དང་པོ་འདི་ང་ཚོ་simple present ལབ་དེ་དཔེ་གལ་ཆེན་པོ་ཆགས་དེ་རེད། ནས་present continuous བྱས། ཨ་ནི་past ག་ས་simple past ཁོང་ཚོ་གསུམ་དཔེ་གལ་ཏེ་གནད་འགག་ཆེ་བ་དེ་རེད་བ། ཨ་ནི་ཟུར་ལ་དེ་ང་ཚོ་མང་པོ་སྦྱངས་ར་verb དེ་ཚོ་ག་འདྲ་བྱས་མིན་ལ་དེ་ཚང་མ་ཁོང་ཚོ་ཆགས་ཡ་ཆེད་དུ་ང་ཚོ་གིས་ད་ཁོང་ཚོ་གིས་ང་ཚོ་ཚིག་གྲུབ་ཅིག་བཟོ་ཐུབ་ཡ་ཆེད་དུ་ལ་ང་ཚོ་དེ་ཚོ་བེད་སྤྱོད་བྱས་ཡོད་ཀྱི་རེད་བ། འདི་ལ་དེ་ཙམ་པ་ལ་simple present ཨ་ནི་present continuous, simple past གསུམ་དེ་དཔེ་གནད་འགག་ཆགས་དེ་རེད་བ། ཁོང་ཚོ་གསུམ་ང་ཚོས་ག་ལ་གང་འཚམ་ཅིག་གོ་ཚོད་པ་ཡིན་ན། དེ་ནས་ང་ཚོ་ཚིག་གྲུབ་དང་ད་དེ་འདྲ་བཟོ་ཐུབ་ཡས་ཀྱི་དང་ནི་སྐད་བཤད་ནས་ཤེས་ཐུབ་ཡས་ཀྱི་འགྲོ་ཅིག་ཆགས་འགྲོ་གི་རེད་པ། མཉམ་དུ་ལ་ང་རང་ཚོ་གི་ཚིག་ཐ་སྙད་དེ་ཚོ་མང་བཏང་ཡ་དང་། ཨ་ནི་བྱ་ཚིག་དེ་ཚོ་ཅིག་གི་འགྲོ་སྟངས་དེ་ཚོ་དེ་ཅིག་ག་ལ་བ་རེད། དུས་འདས་པ་དང་དེ་འདྲའི་ནང་འགྲོ་སྟངས་དེ་ཚོ་ཅིག་ཤེས་པ་ཡིན་ན། ཨ་ནི་འདི་ག་ང་ཚོ་ད་རྩིག་པ་དུ་མ་གསུམ་བརྩིགས་འགྲོ་ཡ་ཅིག་རེད། ད་འདི་ག་ན་ང་ཚོ་ད་དུང་སྣོན་པ་རྒྱག་ཡ་ཅིག་ལ་ག་རེ། ང་རང་ཚོ་གི་ཅིག་སྐད་ཆ་དུ་མ་སོང་ནས་ཡག་བཤད་ཐུབ་ཡ་ཡིན་ན་རེད། ཡག་ཁྲིད་ཐུབ་ཡ་ལ་ཡང་ཁ་ཤས་སྣོན་པ་ཁ་ཤས་ག་རེ་དགོས་འདུག prepositions ལབ་དེ་ར། In, on, under, between ལབ་དེ་ག་ཆགས་དེ་རེད། Prepositions of place. ས་ཆ་གི་ཨ་ནི་ཕྲད་ལབ་ཡ་ཅིག་རང་ཚོ་དེ་སྒང་ལ་འདུག་བར་ལ་འདུག་ནང་ལ་འདུག་ཁ་དཀྱིལ་མ་ལ་འདུག་ལབ་རོ་ཡ། In ལབ་ན་ནང་ལོགས་རེད་བ། ད་དེ་ས་ཆ་ལ་སྐད་ཆ་བཤད་དགོས་རེད། ད་ཡང་དུས་ཚོད་སྐབས་སུ་ལ་ཡང་in དང་on བེད་སྤྱོད་བྱེད་ཆོག་ར། ཡང་དེ་དུས་ཚོད་སྐབས་སུ་ལ་ཡང་སྐད་ཆ་གཞན་པ་ལས་ར། ཕལ་ཆེར་རྗེས་ལ་ང་ཚོ་མུ་མཐུད་ནས་ལས་ཡོད་ཀྱི་རེད་བ། དེ་ནས་under ལབ་ན་གཤམ་ལ་ར། Under the table ར། ཅོག་ཙེ་བར་ལ་ལབ་ཀྱི་ར། དེ་ནས་between ལབ་ན་དཀྱིལ་མ་དེ་ལ་ར། Prepositions ལབ་ན་ཕྲད་ལ་གོ་དོན་ང་ཚོ་ར་ག་བ་ལ་ཡོད་མེད་རོ་དེ། ད་འདི་ས་ཆ་ལ་དཔག་པའི་ང་ཚོ་ཕྲད་ཅིག་ར་དེ་ལ་ར་སྐད་བཤད་ར། སོ་འདི་ཚོ་བཞི་འདི་དོན་དག་ཧ་གོ་ཚར་བ་བྱེད་ར། ད་འདི་ང་ཚོ་ག་བ་ལ་ག་འདྲས་བེད་སྤྱོད་བྱེད་ཡོད་མེད་འདི་ང་ཚོ་སྦྱང་ཡ་བྱེད་ར། འདི་གནད་འགག་དཔེ་ཆགས་དེ་ར། ག་ལ་ན་མི་གཅིག་ཕར་ཕྱོགས་གོ་བརྡ་འཕྲོད་ལ་གཅིག་ཕར་ཕྱོགས་དེ་འདུག་ལབ་ན་ག་བ་ལ་འདུག་ལབ་ན་in ཚབ་ལ་on འགྲོ་ལབ་ཡ་ན་འཁྲུག་འགྲོ་ར་མི་དེ་ར། འདི་ལ་བརྩམས་པ་ལ་འདི་གནད་འགག་རུ་ཆགས་དགོས་ར། དེ་ནས་read this poem ར། སྙན་ངག་འདི་ཀློག་ཤོག There was a little turtle. He lived in a box. He swam in a puddle. He climbed on the rocks. དེ་ནས་ག་རེ་དེ་ལ་ཨ་ནི་ཉི་མ་ཉི་མ་ཅིག་ད་ག་ལ་ཉི་མ་ཉི་མ་ཁེ་མི་ཡ་བྱས། ཨ་ནི་དེ་ལ་ག་རེ་ཡོད་ལ་རེད། Turtle དེ་ང་ཚོ་དེ་རུས་སྦལ་ཞིག་ཡོད་རེད། རུས་སྦལ་ཆུང་ཆུང་ཞིག་ཡོད་རེད། ད་དེ་སྔས་མ་དུས་ཚོད་སྐབས་བཤད་དོ། དེ་was ད་སྐད་བཤད་དོ། དེ་ནས་ཁོ་ག་བ་ན་བསྡད་དགོས་ལབ་ན་ཨ་ནི་སྒམ་ཞིག་ནང་ལ་བསྡད་དགོས་རེད། སྒམ་ཞིག་ནང་ལ་ལབ་དེ་in བེད་སྤྱོད་བྱས་སོ། དེ་ནས་puddle ནང་ལ་ཁོ་ཆུ་རྐྱལ་རེད། Puddle ལབ་ན་ང་ཚོ་ཆར་པ་འགྲོ་རྒྱུ་དུས་ཙམ་པ་ལ་ས་སྟོང་སྟོང་ས་ཀོང་ཀོང་དེ་ནང་ཆུ་ཟགས་ཡོད་དོ། དེ་འདྲི་ལ་puddle ལབ་རོ། དེ་འདྲི་ནང་ལ་ཆུ་རྐྱལ་སོང་། དེ་ནས་ཁོ་ག་བ་ལ་འཛེགས་སོང་། དེ་ག་ས་དེ། རྡོ་ཆེན་པོ་དེ་འདྲའི་སྒང་ལ་འཛེགས་སོང་། འཛེགས་རེད་ལབ་ན་རེད། འཛེགས་སོང་། ད་འཛེགས་རེད་ལབ་ན་ལེན་པ་ར་འགྲུབ་འགྲོ་ཆ་དེ་རོ། So in, on, under and between are words which tell us where someone or something is ར། In དང་on དང་under དང་ཨ་ནི་between དེ་ཚོ་ག་རེ་ཚིག་ཞིག་རེད། ཁོང་ཚོ་ཚིག་དེ་ཚོ་གིས་ལབ་རྒྱུ་ར། Which ལབ་དེ་ག་གིས་ལབ་འོ་མ་ད་ད་ཚིག་དེ་ཚོ་གིས་ལབ་རྒྱུ་ར། འདི་གོ་ར། ཚིག་འདི་ཚོ་གིས་ང་ཚོ་ལ་ག་རེ་ལབ་ཡོད་ལབ་ན། མི་ཞིག་ཡང་ན་ཅ་ལག་ཞིག་ག་བ་ལ་ཡོད་མེད་ར། ག་བ་ལ་ཡོད་མེད་འདི་ལབ་ཀྱི་རེད། འདི་ས་འདི་which འདི་ག་གིས་ལབ་ཡོད་མེད་བྱས། ཚིག་འདི་ཚོ་གིས་ཨ་ནི་ག་རེ་ག་ས་འདི་ཚོ་གིས་ལབ་ཀྱི་ར། འདི་ཚབ་ལ་ར། ད་འདི་ང་ཚོ་མང་པོ་ཞིག་ལབ་ཚར་ར། ངས་ལ་ཡང་མགོ་ནས་བསྐྱར་དུ་འདི་ག་ས། ག་ས་མགོ་ནས་མར་མར་བཀོད་བྱས་which ལབ་ན་གང་ཟག་དེ་ཚོ་གིས་ལབ་དེ་ལ་གོ་ཆོག་ར། So exercise 1 འདི་ད་འདི་གནད་འགག་དང་ང་ཚོ་ཧ་གོ་ར་བ། དེ་ཚོ་ག་རེ་ས་ཆ་ག་བ་ཡོད་མེད་སྟོན་ཡ་དེ་གཅིག་པོ་བྱས། Look at the pictures and complete the sentences with the correct word from the brackets. པར་རིས་ལ་ལྟ་བྱས་ཨ་ནི་ཚིག་གྲུབ་དེ་ཚོ་སྐོང་ཤོག་ཚིག་འབྲི་བ་དེ་ཚོ་ར། ཚིག་འབྲི་བ་དེ་ཚོ་ག་བ་ན་ཡོད་རེད། གུག་རྟགས་ནང་ཡོད་རེད། གུག་རྟགས་ཡོད་རྒྱུ་ག་གིར་བྲིས་པ་དེ་དེ་ཚིག་གྲུབ་ནང་སྐོང་ཤོག་ར། དང་པོ་དཔེ་འདི་ད་པིན་ག་ས་འདི་པེན་གུན་ར་གོ་ད། པི་ཇིན་དང་པེན་གུན་ཕྲུ་གུ་དང་། The penguin is between the two hens ར། Hens ལབ་ན་བྱ་དེ་མོ་ཡིན་བསམ་ར། དེ་འདྲའི་གཉིས་བར་ལ་ག་རེ་སུ་འདུག་པེན་གུན་འདུག་ང་ཚོ་པེན་གུན་ལ་ག་ལབ་རེད། ད་གངས་ན་དེ་ངའི་བྱིའུ་ཞིག་ད་ཕུ་མར་ཐུག་ཡིན། འདི་རེད་བ། བན་དགོན་བྱས། སོ་བི་ཊུ་ཝིན་ཆགས་དུས་ར་ཁོ་གཉིས་དཀྱིལ་མ་འདུག་ལབ་ཨིན་ལབ་དེ་དོན་དུ་ནང་ལོགས་ལབ་དེ་སྐད་ཆ་པ་བཙན་པོ་མེད་བྱས། དེ་ནས་འདི་ནང་ལ་ག་རེ་འདུག་ང་ཚོ་གི་མོག་ནང་ལ་འདི་འདུག་ཨ། པེན་འདུག་ཨ། So the pen is under ལབ་ཡིན་པས་ཨིན་ལབ་ཡིན་པས། ར། In the cup. ར། བ་ལ་མི་འདུག་The children are playing. ག་ལ་རྩེ་འདུག་ར། དེ་གཉིས་ག་གི་བདམས་ཡིན་པ། ཨོན་ཕྱིན་པས་ཨན་ཌར་ཕྱིན་པས་དེ་བདམས་ཡ་བྱས། དེ་ནང་བཞིན་བཞི་པ་དེ། The doll is dash. ཌོལ་ལབ་ན་རྩེད་ཆས་ཅིག་འདུག་ང་ཚོ་ཁ་ས་གི་གི་མི་སུ་གི་རོ་དེ་ག་བ་སྒང་འདུག་ཅོག་ཙེ་སྒང་འདུག་ཨ། སོ་བི་ཊུ་ཝིན་ལབ་ཡིན་པས་ཨོན་ལབ་ཡིན་པས་ར། ཅོག་ཙེ་སྒང་ལ་ཨ་ནི་གི་གི་དེ་འདུག་གི་གི་དེ་ཌོལ་དེ། དེ་ནས་ the book is བུག་འདི་ག་བ་ན་འདུག་བོག་སི་ནང་འདུག་ཨ། སོ་ག་བྲིས་པས་ཨིན་བྲིས་པས་ཨོན་བི་ཊུ་ཝིན་བྲིས་པས་ར། བོག་སི་ནང་ལ་དེབ་འདུག་ལབ་ར། The ball is ཅོག་ཙེ་བ་ལ་འདུག་ཨ། སོ་ག་བྲིས་རེད་ཨན་ཌར་བྲིས་པས་ཨོན་བྲིས་པས་ར། དེ་ནས་ཤིང་སྡོང་འདི་སྒང་ལ་ག་རེ་འདུག་བྱིའུ་བྱི་ཚང་ཞིག་འདུག་ཨ། The baby birds are dash the nest. ནེ་སི་ཊི་དེ་ནང་ལོགས་ལ་འདུག་ལབ་ཡིན་པས་བ་ལ་འདུག་ལབ་ཡིན་པས་ར། ནེ་སི་ཊི་ནང་ལོགས་ལ་འདུག་ལབ་ཡིན་ར། སོ་ཨེག་སར་སའིཛ་གཉིས་པ་དེ། What do you see in the picture? པར་ནང་ལ་ག་རེ་མཐོང་གི་འདུག་ཁྱེད་རང་ར། The children are in the classroom. ར། ཁོ་གི་དེ་ད་འདི་ང་རང་ཚོ་བདམས་ཡ་ད་ཨིན་ཨོན་ཨ་ནི་ཨན་ཌར་བི་ཊུ་ཝིན་བཞི་དང་ནང་ལ་ག་གི་རན་པ་བདམས་ཡ་ར། ཆིལ་ཌེན་དེ་ཚོ་ག་ལ་འདུག་ཀ་ལཱས་རུམ་ནང་ལ་འདུག The blackboard is ག་ལ་རེད། ནག་པང་འདི་ནི་ག་ས་གྱང་སྒང་ལ་འདུག་ལབ་ན་ག་ལ་ཡིན་པས། The blackboard is on the wall. ར། དེ་ནང་བཞིན་གྱི་ there are some books dash the table. ད་ག་རེ་དེབ་ཁ་ཤས་ག་རེ་ཅོག་ཙེ་སྒང་ལ་འདུག་ལབ་ན་ག་རེ། There are some books on the table. A dustbin is dash the teacher's table. ར། Teacher's table དེ་དོ་ཨ་ནི་དགེ་རྒན་གྱི་ཅོག་ཙེ་འདི་བྱས། ཨ་ནི་བ་དེ་ལ་ག་འདུག་ང་ཚོ་དེ་གད་སྙིགས་གད་སྣོད་འདུག་ཨ། སོ་ག་བྲིས་པས་ཨན་ཌར་ར། The chart is dash the wall. ཆཱར་ཊི་ལབ་ན་འདི་འདྲ་འདྲ་ང་ཚོ་སྦྱར་ཡ་ཡོད་རྒྱུ་ཡི་ཤོག་གུ་དང་འདི་འདྲ་མིན་པར་རིས་ག་རེ་འདི་ར། སོ་ཆཱར་ཊི་འདི་ག་ལ་འདུག་གྱང་སྒང་འདུག་ཨ། So the chart is on the wall. The teacher is writing dash the blackboard. དགེ་རྒན་གྱིས་ད་ལྟ་ནག་པང་སྒང་ལ་འབྲི་བཞིན་པ་ཞིག་སྒང་ལ་ལ་ཡང་ཚོ་གཅིག་པ་གཅིག་ཀྱང་ཨོན། The green bag is dash the desk. Green bag ར། Green bag ལབ་ན་ཅོ་ཁ་ས་སྟོད་པའི་ལྗང་གུ་དེ་དེ་ལ་འདུག་ཨ། དེ་འདི་ག་ལ་འདུག་ལབ་ན་ཌེ་སི་ཀི་བ་ལ་འདུག་བ་ལ་འདུག་མ་གཞི་ལེན་པ་མི་འདུག Under the desk. There are pieces of paper dash the dustbin. ད་འདི་ཌས་བིན་གད་སྣོད་ནང་ལོགས་ལ་ག་རེ་འདུག་འདི་ཤོག་གུ་དུམ་བུ་མང་པོ་འདུག So there are pieces of paper in the dustbin. ར། ཨེག་སར་སའིཛ་གསུམ་པ་འདི། Look at the picture and complete the sentences with in, on or under. ཁོང་ཚོ་གསུམ་གང་རུང་ཅིག་ར། ཚིག་གྲུབ་དེ་ཚོ་ལ་དཔེ་ལ་དེ་ག་ས་པར་རིས་ལ་ལྟ་བྱས་ཚིག་ག་ས་ཕྲད་ཁོང་ཚོ་གསུམ་གང་རུང་ཅིག་སྐོང་ཤོག་ཨིན་ལབ་ན་ནང་ལོགས། ཨོན་ལབ་ན་སྒང་ལ། ཨ་ནི་ཨན་ཌར་ལབ་ན་བ་ལ། ར། ད་ the books are on the table. ར། ཅོག་ཙེ་སྒང་ལ་དེབ་འདུག་དེབ་དེ་ཚོ་ཅོག་ཙེ་སྒང་ལ་འདུག The doll is ཌོལ་ག་འདུག་འདི་ག་འདུག་ཨ། ཤེལ་ཕ་སྒང་འདུག་ཨ། ཤེལ་ཕ་ལབ་ན་ང་ཚོ་དེབ་འདི་བརྩིགས་ས་འདི་ནི་བླངས་ནས་བཞག་ས་འདི་འདུག་འདི་ལ་ཤེལ་ཕ་ལབ་ར། So the doll is on the shelf. The lamp is ལེམ་འདི་ག་འདུག་ལེམ་ལབ་ན་ང་ཚོ་དེ་ནི་ག་ས་ང་ཚོ་གི་འདི་ཡོད་ར། འདི་ག་ས་གློག་མཆོད་ལབ་ར། འདི་ལ་འདི་ཅོག་ཙེ་སྒང་འདུག་ཨ། So the lamp is on the table. The clothes are དེ། དུག་ལོག་དེ་ཚོ་ག་རེ་ང་ཚོ་གི་ཨལ་མ་རི་ལ་ཡོང་ཚོ་ཡིན་ན་ཀ་བོར་ཌི་ལབ་ར། ཀ་བོར་ཌི་ནང་ལ་འདུག་ཨ། So the clothes are on ལབ་ཡིན་པས་ཨིན་ལབ་ཡིན་པས། ཨིན་ལབ་ར། ཁོ་ནང་ལོགས་ཅིག་བཅུག་ཡས་འགྲོ་ཤོད་ར། བྱས་ཙང་ the clothes are in the cupboard. The mat is མེཊ་ལབ་ན་ང་ཚོ་གདན་ས་གདན་འགྲོ་ཡ། ཅིག་སྒོ་འགྲམ་ལ་ང་ཚོ་རྐང་པ་ཕྱིས་ཡ་དེ་ལ་ཌོར་མེཊ་ལབ་ཆོག་ར། ཡང་ཅིག་ནང་ལོགས་ལ་བཏིང་ཡ་དེ་ཚོ་ལ་མེཊ་ལབ་ཆོག་ར། ཉལ་ཁྲི་འགྲམ་ལ་བཏིང་ཡ་དེ་འདྲ། So the mat is ཉལ་ཁྲི་བ་ལ་འདུག་ཨ། Under the bed. On the